གྲོགས་པོ་རྣམ་པ། ང་ད་ལྟ་བཀའ་དང་པོའི་གསེར་གྱི་ཞལ་ལག་དམ་གྱི་བྱ་དགའ་ཡི་ཆེས་མཐའ་མཇུག་གི་བྱེད་སྒོ་གཙོ་བོ་ཞིག་སྟེ། གསེར་གྱི་ཞལ་ལག་དམ་གྱི་བྱ་དགའ་སྤྲོད་པའི་མཛད་སྒོ་ཡི་ཡུལ་དངོས་ན་ཡོད། འདི་ནས་བྱ་དགའ་ཐོབ་པའི་མིང་ཐོ་ཁྱབ་བསྒྲགས་དང་འབྲེལ་བྱ་དགའ་སྤྲད་རྒྱུ་རེད་ལ། མཛད་སྒོ་ཐོག་ལ་རྒྱལ་སྤྱིའི་ཐོག་ལ་སྐད་གྲགས་ཡོད་པའི་གཞས་པ་གཞས་མ་དང་རམ་དཀྲོལ་བ་གྲགས་ཅན་སོགས་སྒྱུ་རྩལ་པ་དག་གིས་སྒྱུ་རྩལ་འཁྲབ་སྟོན་གྱ་ནོམ་པ་ཞིག་ཕུལ་ནས། བྱ་དགའ་སྤྲད་པའི་ཚན་པ་དང་ཚད་མཐོ་བའི་ཟུང་འབྲེལ་བྱས་ནས། མིའི་རིགས་ཀྱི་ཤེས་རིག་སྤེལ་རེས་དང་ཕན་ཚུན་དཔེ་སྟོན་གྱི་མཛེས་སྡུག་གི་རྣམ་པ་ཞིག་བསྐྲུན་རྒྱུ་རེད། ང་ཚོས་མཉམ་དུ་ལྟད་མོ་ཆེན་པོ་འདི་ལ་རོལ།